ཨོ་ཡ། ད་ཡང་དངོས་བྱུང་གཏམ་རྒྱུད་ཡ་མཚན་པོ་དེ་འདྲ་ཅིག་བཤད་ཡོང་གི་ཡོད། དེ་ནས་ད་ལྟའི་མ་བཤད་ལ་གོང་ནས་ཁྱེད་རྣམ་པ་ལ་ད་རེ་བ་ག་རེ་འདྲ་ཅིག་འོ་ཟེར་ན། གུས་པ་རང་ཉིད་ཀྱི་བརྙན་ཐུང་འདི་རིག་རྩལ་ཚང་མ་དེ་གི་སྒྲོག་སྒྲོག་རེ་རྒྱག་སྙིང་མ་རེ་གནང་། ཨོ་ཡ། ད་དོ་ཁ་མེད་པ་དེ་ཚོ་གི་དོ་ཁ་མ་ཡིན་ཙང་རེ་རྒྱག་ཡོད་རོགས་གྱིས་ཟེར། ད་དེ་ཚོ་རྒྱབ་སྐྱོར་རེ་མེད་ན། དེ་ནས་ཁྱེད་ཚོ་གི་ལ་རོ་བརྙན་ཐུང་དེ་ཚོ་འདྲ་ཡིན་ན་ད་ཁྱབ་ཆེན་པོ་ཡིན་ན་འགྲོ་མི་བྱེད་པ་ད་དེ་འདྲ་རེད་བསྡད་ཀྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ད་བོད་སྐད་རྐྱང་གཅིག་གི་ལམ་ནས་བཤད་འགྲོ་དུས་དེ་ལ་ད་རྒྱ་སྐད་ཚིག་གཅིག་དང་རྒྱ་ཡིག་འབྲི་མ་བྱེད་མི་ཡོང་དུས་དེ་ལ། དེ་ནས་ཁོང་ཚོ་གི་བཏང་གི་མི་འདུག་ད་རྒྱ་ཡིག་འདྲ་བྲི་དགོས་ན་དེ་ན་ཁ་བཟང་ཅིག་བྲིས་བཞག་ན་འགྲིག་གི་འདུག་དེ་ན་འོན་ཀྱང་དེ་ལ་ནང་དོན་གི་སྐད་ཆ་ཆ་ཚང་དེ་ད་རྒྱ་ཡིག་གི་ཐོག་ལ་བྲིས་མ་བཞག་དུས་དེ་ལ་ཆེན་མོ་འགྲོ་ལེ་མ་རེད་ཟེར་མི་འདྲ་གི། ད་དེ་འདྲ་གི་ཅེ་ཡི་གེ་འདྲ་གཏོང་ད་དེ་འདྲ་ཟེར་ཡོང་གི་འདུག་དེ་ཡིན་དུས་དེ་ལ་དེ་ནས་ཡང་དེ་ཚོ་ཚང་མ་བྲི་ནི་དགོས་ན་ཡང་སྟབས་བདེ་པོ་མེད་པ་ད་དེ་འདྲ་ཅིག་རེད་བསྡད་གི་འདུག་ཨོ་ཡ། ད་དེ་ཡིན་དུས་དེ་ལ་ཁྱེད་རྣམ་པ་གི་རྒྱབ་སྐྱོར་རེ་གནང་ཤོག་རོགས་གྱིས་ཟེར། དེ་ནས་གཏམ་རྒྱུད་དེ་ད་འགོ་བཙུགས་ས་ག་འདྲ་འདྲ་ཅིག་རེད་ཟེར་ན། དེ་ནས་ད་མདོ་སྨད་གི་སོགས། དེ་ནས་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་རྫོང་ནི་ད་རི་བོ་དགེ་ལྡན་པ་གི་གདན་ས་ཁྱད་པར་ཅན་དེ་འདྲ་ཅིག་ཡོད་ལེ་རེད་ལ། ཨོ་ཡ། ད་དེ་གི་དགོན་པ་ནང་གི་དེ་ནས་བླ་མ་ཞིག་དེ་ད་གྲྭ་པ་གྲྭ་ཆུང་དེ་འདྲ་ཅིག་གཉིས་དེ་ནས་དབུས་ལྷ་ས་ལ་ད་ཕེབས་པའི་སྐོར་དེ་འདྲ་ཅིག་རེད། དེ་ནས་དེ་བླ་མ་དེ་འདྲ་ཡིན་ན་དེ་ནི་ད་སྤྱི་བཏང་གི་བླ་མ་ཁྲི་མཐོན་པོ་གི་ཁ་ལ་བཞུགས་འདུག་མཁན་དེ་ནི། སྤྲུལ་སྐུ་ཆེན་པོ་གི་མིང་ཡོད་མཁན་དེ་ནི་དེ་ག་ནང་བཞིན་སྐད་ཆ་དོ་གོ་ལ་རེད་བ། དགེ་བཤེས་དེ་ནི་ད་མཁན་པོ་དེ་འདྲ་ཅིག་གི་མིང་ཆེན་པོ་ཡོད་མཁན་ད་དེ་འདྲ་ཅིག་གི་བླ་མ་རེད་མི་འདུག་འོན་ཀྱང་དེ་ལ་བླ་མ་ནི་ངོ་མ་ཅིག་གི་ད་ཅི་དོ་གོ་ལ་རེད་ཉམས་ལེན་པ་གི་བླ་མ་དེ་འདྲ་ཅིག་གི་སྐུ་ཚེ་གང་པོ་ལ་ད་མཚམས་ལ་བཞུགས་འདུག་མཁན་དེ་འདྲ་ཅིག་གི་བླ་མ་ཅིག་ཡིན་ཁོ་ས་རེད། དེ་ནས་གྲྭ་པ་དེ་འདྲ་ཡིན་ན་ད་དགུང་ལོ་ཆུང་ཆུང་གི་སྐབས་དེ་འདྲ་ཅིག་ལ་རེད་ཟེར་གི་འདུག་དེ་ནས་ད་གྲྭ་པ་ཁོ་དཔོན་གཡོག་གཉིས་དེ་དེ་ནས་དབུས་ལྷ་ས་ལ་གནས་སྐོར་ཆོས་མཇལ་གྱི་ཆེད་དུ་ལ་དེ་ནས་ཨར་ཅོ་ཟེར་ནས་ད་ཕེབས་ཡོང་པ་ད་དེ་འདྲ་ཅིག་རེད་འདུག་དེ་ཕེབས་ཡོང་དུས་དེ་ལ་དེ་ནས་བླ་མ་བཟོ་དགོས་ན་འདྲ། ད་དེ་གི་གྲྭ་ཆུང་དེ་ལ་དེ་ནས་རྒྱུན་དུ་ཁ་བཏགས་ག་རེ་འདྲ་གི་བཟོ་ཧོ་རེད་ཟེར་ན། དེ་ནས་ད་ཁྱོད་ལམ་སྣེ་ནས་ང་གཉིས་འགྲོ་དུས་དེ་ལ་ཁ་མ་ཡིན་མ་ཡོང་ཟེར། ད་སྐད་ཆ་འདྲ་མི་འདྲ་གང་བྱུང་མང་བྱུང་དེ་འདྲ་གང་ཅི་བཤད་མི་དགོས་ཟེར་ནས་ད་དེ་འདྲ་ཅིག་གི་གསུངས་ད་ལ་རེད་ཟེར། འོ་ཡ། དེ་ནས་དེ་འདྲ་ཟེར་དེ་ནས་ཁོང་རྣམ་གཉིས་ད་རྐང་ཐང་ལ་ཕེབས་འོང་དུས་དེ་ལ་སྐབས་ཤིག་ལ་དེ་ནས་ཁམས་སོག་གི་ས་ཆ་དེ་འདྲ་ཅིག་ལ་ཕེབས་ཐུབ་སོང་སྟེ། དེ་ནས་ཁམས་སོག་གི་ས་ཆ་ག་གེ་མོ་ཞིག་ལ་ཕེབས་ཐུབ་སོང་དུས་དེ་ལ་དེ་ནས་ཡ་ས་ཧོ་ལུང་ཁོག་ས་སྟོང་ལུང་སྟོང་ད་དེ་འདྲ་ཅིག་ནས་ཡར་ཕེབས་སོང་དུས་དེ་ལ་ད་ལམ་ཁྲ་བོ་དེ་འདྲ་ཅིག་ཡོད་ས་རེད་ཟེར་ཟེར། ད་ལྟའི་དུས་ཚོད་སྔ་མོ་འདྲ་ཅིག་ཡིན་ཁོ་ས་རེད། དེ་ཡིན་དུས་དེ་ལ་དེ་ནས་སྐབས་དེ་དུས་ད་རླངས་འཁོར་གྱི་ལམ་དེ་འདྲ་ཡོད་ལེ་མ་རེད་ལ། དེ་ཡིན་དུས་དེ་ལ་ད་རྟ་ལམ་བཟོ་དགོས་ན་འདྲ་ལྕགས་མི་བྱ་ས་གི་ལམ་དེ་འདྲ་ལ་ལམ་ཁྲ་བོ་འདྲ་དེ་འདྲ་རེད་འདུག་ལེ་རེད་ལ། ད་དེ་འདྲ་གི་ལམ་ཁྲ་ཁྲ་བྱས་ནས་ཡར་སོང་དུས་དེ་ལ་དེ་ནས་ད་རྒྱབ་ནས་ལྕགས་མི་མང་པོ་ཅིག་ཤར་དུ་འདུག་ཟེར། དེ་ནས་ལྕགས་མི་མང་པོ་ཅིག་ཤར་འོང་དུས་དེ་ལ་ད་ཆུ་ཚོད་གི་ལ་རེ་བ་རྐང་ཐང་དེ་ལྕགས་མི་དེ་ཚོ་ཐོབ་འོང་དུས་དེ་ལ་དེ་ནས་ལམ་སྣེ་ནས་རྐང་ཐང་དེ་སྟབས་བདེ་པོ་འདྲ་ཡིན་དུས་དེ་ལ་དེ་ནས་ཡར་མར་ལམ་ད་ལམ་འོག་ལ་གཡོལ་རྒྱུ་ཟུར་རྒྱུ་དེ་འདྲ་ཟེར་ད་ལ་རེད་ལ། ད་དེ་འདྲ་ཟེར་བསྡད་ན་ཁོང་དཔོན་གཡོག་གཉིས་དེ་མར་ལམ་ཞབས་ལ་ཁ་འདྲ་བཀོག་བསྡད་ན་ད་གཡོལ་བསྡད་པ་དེ་འདྲ་ཅིག་ཡིན་ཟེར། དེ་ནས་ད་ལྕགས་མི་དེ་ཚོ་འདྲ་ཡིན་ན་དེ་ནས་མི་ཧྲག་རྟ་ཧྲག་ཆུ་ཚོད་གི་ལ་རོ་གོས་སྐྲ་ལྷམ་ཡག་རྟ་སྒ་བཅས་དེ་ཚོ་འདྲ་ཡིན་ན་ད་ཧ་ཅང་གི་དེ་ནས་རྫིག་པོ་སྤྲ་མོ་ད་དེ་འདྲ་ཅིག་ཟེར་བསྡད་པ་ཅིག་དང་། དེ་ནས་མི་དེ་ཚོ་འདྲ་ཡིན་ན་ཧ་ཅང་གི་ད་མི་རྫིག་པོ་དེ་ནས་ད་སྐྲ་དེ་ཚོ་ལྷས་བསྡད་པ། དེ་ནས་མགོ་སྐྱེས་ཟེར་བསྡད་པ། འོ་ཡ། དེ་ནས་རྒྱབ་ལ་མེ་མདའ་འཁོར་བསྡད་པ། ད་མདུན་ལ་གྲི་རིང་བཀལ་བསྡད་པ། ད་དེ་འདྲ་གི་ཆེ་ཆེ་ཚོ་གི་ལ་རེ་བ་ད་ཧ་ཅང་གི་ཉམས་རྫིག་པོ་ཅིག་ད་དེ་འདྲ་ཅིག་གི་ལྕགས་མི་སྐྱབས་བཅོལ་ཟེར་དེ་འདྲ་ཅིག་ད་ཟེར། འོ་ཡ། ད་དེ་ཚོ་ཡར་སོང་ཐེ་དུས་དེ་ལ་ཅུང་ཙམ་རུ་ཡར་སོང་བསྡད་ན་དེ་ནས་ཁོང་ཚོ་ལ་ཆེ་རྟ་ཁ་བསྒགས་བསྡད་ན་ཆེ་བྲོས་འདྲ་ཟེར་བསྡད་པ་དེ་འདྲ་རྣམ་པ་ཅིག་གི་སྐད་ཆ་འདྲ་ཕར་ཚུར་ཅིག་ཟེར་ཐེ་ཟེར། དེ་མཚམས་དེ་ལ་མར་བཞག་དགོས་ན་དེ་ནས་ད་ཁོང་དཔོན་གཡོག་གཉིས་དེ་ལ་སྐོར་ར་འདྲ་བ་ཅིག་བརྒྱབ་བསྡད་ན་ད་སྐད་ཆ་དྲི་དགོས་ཟེར། དེ་ནས་སྐད་ཆ་ག་རེ་དྲི་དགོས་ཟེར་ན་ད་ཁྱེད་གཉིས་དེ་ནས་ས་ཆ་གང་ནས་འོང་ལ་ཡིན། དགོན་པ་གང་ག་ཡིན། མ་ཡིན་ནི་སུ་ཚོ་ལ་ཡིན། འོ་ཡ། ད་དེ་འདྲ་ཅིག་དྲི་རོགས་ཟེར། དེ་ནས་ད་བླ་མ་དེ་གི་ཕར་ལན་འདྲ་བོ་ཅིག་བརྒྱབ་བསྡད་ན་ངེད་གཉིས་ས་ཆ་དེ་འདྲ་དེ་འདྲ་ནས་ཡིན་ཟེར། ད་དབུས་ལྷ་ལྡན་ལ་ཇོ་བོ་རྗེ་ལ་འགྲོ་མ་ཡིན་ཟེར། དེ་ནས་ཁྱེད་ཚོ་གི་ལ་རེ་བ་ད་ཨར་ཅོ་བ་ཡིན། ད་དེ་འདྲ་ཅིག་ཕར་གསུངས་བསྡད་ཟེར། དེ་སོང་ཚར་དུས་དེ་ལ་དེ་ནས་ཁྱེད་གཉིས་ཀྱིས་ད་ཁྱེད་ཚོ་གི་ལ་རེ་བ་འདོན་རིམ་གྲོ་ད་འདྲ་མི་འདྲ་གཏོང་ཆོག་འོ་ཡ། ད་དེ་འདྲ་གི་ལས་ཀ་བྱེད་ཤེས་ཟེར་ནས་ད་དེ་འདྲ་ཅིག་དྲི་དགོས་ཟེར། དེ་དྲིས་འོང་དུས་དེ་ལ་བླ་མ་དེ་གིས་ངེད་གཉིས་ཀྱིས་གང་ཡང་མི་ཤེས། ངེད་གཉིས་ཀྱིས་ད་ཁྱེད་ཚོ་ལ་རེ་བ་གྲྭ་རྐྱང་དཀྱུས་མ་ད་དེ་འདྲ་ཅིག་ཡིན་མ་གཏོགས་པ་གི་དེ་ཚོ་གི་འདོན་རིམ་གྲོ་ཆོ་ག་ཆོས་སྤྱོད་འདྲ་མི་འདྲ་ད་དེ་འདྲ་གང་ཡང་ཤེས་མཁན་ཅིག་མིན་ཟེར་ནས་ད་དེ་འདྲ་ཅིག་གསུངས་ཐལ་ཟེར། དེ་སོང་མཚམས་མཚམས་དེ་ལ་འོ་ན་ཁྱེད་གཉིས་ལ་ད་ཁྱེད་ཚོ་གི་ལ་རེ་བ་འདོན་པ་འདོན་བྱེད་ཀྱི་དེ་ནས་མཆོད་ཆས་འདྲ་བོ་ད་དེ་འདྲ་ཅིག་ཁ་ལག་ཆ་ཆེ་ཡོད། ད་དེ་འདྲ་ཅིག་དྲི་དགོས་ཟེར། འོ་ཡ། དེ་དྲིས་འོང་དུས་དེ་ལ་ད་ཨ་ཁུ་བླ་མ་དེ་ལ་རྒྱུན་ལྡན་དྲིལ་བུ་ཅིག་ཡོད་ལེ་རེད་ཟེར་ཟེར། ད་དྲིལ་བུ་དེ་ཁོང་རང་གི་ག་ན་བཟུང་ན་ད་དེ་འདྲ་མིན་གི་དེ་འདྲ་བསྣམས་འདུག་ལེ་རེད་ཟེར་ཟེར། དེ་མ་གཏོགས་དེ་ནི་ཁོ་གཉིས་ཨ་ཅོ་ལ་ཡ་ད་འོ་རྒྱུ་མ་རེད་ལེ། འོ་ཡ། ད་དེ་མེད་པ་དེ་འདྲ་ཡིན་དུས་དེ་ལ་དེ་ནས་ཡ་གྲྭ་ཆུང་དེ་ཁོ་གི་ཁ་ནས་དེ་འདྲ་ཅིག་ཤོར་ཐལ་ཟེར། ད་ངེད་གཉིས་ལ་འོ་ད་ཅིག་འུ་འུ་ཟེར། ད་དེ་འདྲ་ཅིག་འུ་དེ་འདྲ་ཟེར། ད་དེ་འདྲ་ཅིག་ཕར་ཁ་ནས་ཤོར་སོང་ཐལ་ཟེར། ཁ་ཤོར་ཚར་དུས་དེ་ལ་ད་ཡང་རྒྱུ་འདི་ཁ་མྱོང་དགོས་ལ་རེད། དེ་གང་ཡིན་ད་ཅིག་ངས་དེ་ཤོར་དེ་འདྲ་ད་དེ་འདྲ་ཅིག་ཁོ་གི་བསམ་དགོས་ཟེར་གི་ཟེར་དུས་ནས་ད་དེ་རྫས་ལས་དེ་མཉམ་དུ་ལ་དེ་ནས་ཡང་ཡིན་རྫོགས་ས་མ་ཡིན་རྫོགས་ས་རྩ་བ་ཉིད་ནས་མེད་ལ་རེད་གི། འོ་ཡ། རྟ་ཐོག་ནས་མར་བབས་དེ་ནས་ད་ཁོ་གཉིས་རྟ་གོང་ལ་ཡར་བསྐྱོད་བསྡད་ནས་བཙན་པོ་ཟེར་བསྡད་ན་དེ་ནས་ས་ཆ་ཁ་ཤས་ཅིག་ལ་ད་ཁྲིད་པའི་དུས་སིང་སི། ད་དེ་ནས་ག་ན་ཁྲིད་པའི་དུས་འཛེམ་དེ་ནས་ད་ས་ཁོག་ལུང་ཁོག་ཅིག་ལ་ད་ལམ་ཕྱོགས་ལ་ཕ་དེ་འདྲ་ཡུན་རིང་པོ་ཅིག་ལ་ཁྲིད་དུས་སིང་སི། ད་དེ་ཁྲིད་སོང་དུས་དེ་ལ་ཐོག་དང་པོ་ཉི་མ་གང་འགྲོ་གཞུང་ཅིག་ལ་ཡིན་དེ་ན་དེ་ནས་ད་ཙེ་སོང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 ་དེ་འདྲ་ཅིག་ཟེར་འོང་དུས་དེ་ལ་རྟ་གི་གོང་ལ་དེ་ནས་ད་ས་དྲོ་མ་རེད་བར་དུ་དེ་འདྲ་ཅིག་ལ་དེ་ནས་ཁྲིད་པའི་དུས་སིང་སི། འོ་ཡ། དེ་ནས་ད་དེ་ན་ཁྲིད་སོང་དུས་དེ་ལ་དེ་ནས་ད་ག་འདྲ་འདྲ་ཅིག་ད་ཟེར་འོང་ན་དེ་ན་ལུང་པ་ཅིག་གི་ཕོ་ལ་དེ་ནས་ཡང་ཁ། ད་ཆ་ཚོ་གོ་ལ་རང་ཕོ་བྲང་ཆེན་པོ་དེ་འདྲ་ཁང་པ་ཧ་ཅང་གི་མཛེས་པོ་རྫིག་པོ། དེ་ནས་ཆ་ཚོ་གོ་ལ་རང་ཤིང་ཚན་དེ་སོང་འདྲ་ཡིན་ན་ད་ཧ་ཅང་གི་གྲ་རྒྱས་པོ་ཕུན་སུམ་ཚོགས་པ་ཟེར་བཞག་པ། འོ་ཡ། ད་དེ་འདྲ་ཅིག་གི་སྒོ་ར་རྒྱ་ཆེན་པོ་བསྐོར་བཞག་ས་སྒོ་ར་ཅིག་ད་སོང་ཞིག་ད་དེ་སྒོ་ར་དེ་ལ་དེ་ནས་སྒོ་ལྕགས་ད་ཆ་ཚོ་གོ་ལ་རང་གཟེ་མ་དེ་འདྲ་བོད་གི་གཟེ་མ་སྔ་ཚེ་ད་ལྕགས་གི་ཆེ་ཆེན་པོ་འདྲ་འོ་ད་ལེ་རེ་ལེ། འོ་ཡ། ད་དེ་འདྲ་ཆེན་པོ་ཅིག་རྒྱབ་བཞག་ས་ཅིག་ད་སོང་ཞིག་འོ་ཡ། ད་དེ་གཟེ་མ་དེ་གི་དེ་ནས་དེ་ཡར་སི་དེ་ན། དེ་ནས་ཡ་དེ་ནང་ལོགས་སྒོ་ར་ནས་དེ་ན་ཁོ་གཉིས་བཙན་པོ་ཟེར་དེ་ན་དེ་ནས་ཡར་འཛིང་དགོས་ཟེར་ཟེར། ས་ཆ་གཞན་པ་ཅིག་ལ་ཁྲིད་སོང་དུས་དེ་ལ་དེ་ནས་ཡ་ལུང་པ་ཅིག་གི་སྤོ་ས་ཆ་ཧ་ཅང་གི་སྤྲོ་མོ་སྐྱིད་པོ་ཡོད་ས་ད་དེ་འདྲ་ཅིག་ལ་ཁང་པ་དེ་འདྲ་ཧ་ཅང་གི་རྒྱ་ཞིང་རྒྱས་པ་ད་ས་ལོག་གི་ཤིང་ཚན་འདྲ་བོ་དེ་འདྲ་དེ་ནས་ཁང་པ་གི་བཟོ་ཡབ་ད་དེ་འདྲ་འདྲ་ལྟ་དགོས་ནི་དེ་ན་ད་གཙུག་ལག་ཁང་ཆེན་པོ་ད་དེ་འདྲ་ཅིག་གི་རྣམ་པ་འདྲ་བོ་ཅིག་ད་སོང་ཟེར། ཐོག་རྩ་གཉིས་ཡོད་བསྡད་པ་ཅིག་འོ་ཡ། ད་དེ་ལ་མཐའ་ནས་ཆ་ཚོ་གོ་ལ་རོ་ད་སྒོ་ར་རྒྱ་ཆེན་པོ་དེ་འདྲ་ཅིག་བསྐོར་བཞིན་འདུག་སོང་ཟེར། སྒོ་ར་དེ་སོང་འདྲ་ཡིན་ན་རྩྭ་ཁ་མཐོན་པོ་ཅིག་ད་སོང་ཟེར། མ་ཟད་པ་གི་དེ་ནས་རྒྱ་སྒོ་ཆེན་པོ་ཅིག་ད་སོང་ཟེར། ད་རྒྱ་སྒོ་དེ་ལ་ད་ང་ཚོའི་བོད་གི་གཟེ་མ་རྫོང་ནི་ད་ལྕགས་གི་ཆེན་པོ་ཅིག་རྒྱག་རྒྱུ་ལ་རེད་ལེ། འོ་ཡ། ད་དེ་འདྲའི་ཆེན་པོ་ཅིག་རྒྱག་རྒྱུ་ད་སོང་ཟེར། ད་དེ་ཚོ་མ་སྲིད་བསྡད་ན་ད་ཡིན་མིན་རྫོགས་ས་རྩ་བ་ཉིད་ནས་མེད་ལ་རེད་གི། བཙན་པོ་ཟེར་བསྡད་ན་ད་ནང་ལ་ཡར་བཙུགས་བསྡད་ན་ད་སྒོ་དེ་ཚོ་མ་བརྒལ་ད་དེ་འདྲ་ཅིག་ཟེར་དེ་སོང་ཟེར། ད་ནི་ཁོ་གཉིས་ཀྱི་ལམ་སེང་གི་ཆ་ཚོ་གོ་ལ་རོ་སྒོ་དེ་ཚོ་ཡར་སེ་ས་འདྲ་གཉིས་ཏེ། འོ་ཡ། ད་དེ་འདྲ་ཅིག་ཟེར་ལ་ཡིན་སིང་གི་སི་དེ་ན་རྩ་བ་ཉིད་ནས་ད་ཟེར་འོང་གི་མི་ད་སོང་ཟེར། གཟེ་མ་རྒྱབ་ད་དེ་འདྲ་ཅིག་ཟེར་སོང་རེད་སོང་ཟེར། ད་ནི་ད་བླ་མ་དེ་གི་ཆ་སོང་རོགས་སོང་ཟེར་ནི་དེ་ན་ད་སྒོ་འགྲམ་འདྲ་བོ་དེ་ནི་ད་ཁྱོད་ལ་ཁ་མ་གྲག་དུས་རྒྱུན་ཁ་ཉུང་ཉུང་ཅིག་མཛད་དུས་ཁྱོད་རྩ་བ་ཉིད་ནས་ཉུང་མ་ཐེ། ད་ངེད་གཉིས་ཨ་འདྲ་ལ་ཁྲིད་སོང་ལ་རེད། ད་ད་རུང་ཁྱོད་ཀྱི་ཁ་དེ་ཚོ་ཉུང་ཉུང་འདྲ་བོ་དེ་ནི་དེ་ནི་ཁྱེད་ཚོ་གོ་ལ་ར་གཟབ་གཟབ་འདྲ་བོ་ཅིག་ཤོག་མ་གཏོགས་པ་གི་ད་ནི་ངེད་གཉིས་སོང་དགོས་ཐུག་མི་ཐུག་གི་ས་མཚམས་ད་དེ་འདྲ་ཅིག་ལ་བརྩིས་སོང་ལ་རེད། འོ་ཡ། དེ་འདྲ་ཡིན་དུས་དེ་ལ་ད་དཀའ་མོ་རེད་ཡ། དེ་ནི་ཁྱོད་གཟབ་གཟབ་ཅིག་ཤོག་ད་དེ་འདྲ་ཅིག་ཡམ་ཆ་གི་སོང་རོགས་ཟེར། འོ་ཡ། ད་དེ་ཡིན་དུས་དེ་ལ་ད་གྲྭ་ཆུང་ཁོ་ཧ་ཅང་གི་སྐྲག་མོ་སྐྲག་གི་སོང་ཟེར། འོ་ལགས་སོ་འདྲ་ཅིག་མཛད་ད་དེ་འདྲ་ཅིག་མཛད་ལ་སོང་ཟེར། དེ་ནི་ད་དེ་ཡི་སྒོ་འགྲམ་དེ་ནི་ཡར་སོང་བསྡད་ན་ད་ཅིག་བལྟས་འོང་དུས་དེ་ལ་འོ་ཡ། ད་སྒོ་ར་དེ་མི་རོ་གི་ག་ཡིན་དུ་འདུག་སོང་ཟེར། ད་མི་རོ་ག་ཚད་འདྲ་ཅིག་འདུག་མཛད་འོང་ན་དེ་ནི་ད་མི་རོ་ཕལ་ཆེར་བརྒྱད་དགུ་རྒྱབ་སྐྱོར་འདྲ་བོ་ཅིག་ད་དེ་འདྲ་ཅིག་ད་སོང་ཟེར། ད་མི་རོ་དེ་ཚོ་འདྲ་ཡིན་དེ་ན་ད་ནི་ད་བླ་མ་གྲྭ་པ་འདྲ་བོ་དེ་ཡིན་ན་དེ་ནི་སྔགས་པ་འདྲ་བོ་ད་དེ་འདྲ་གི་ཆས་འདྲ་མི་འདྲ་རྒྱབ་བསྡད་པ་གི་ད་དེ་འདྲ་ཅིག་གི་མི་རོ་ཅན་ཅིག་རེད་དེ་འདུག་སོང་ཟེར། དེ་ནི་ཡ་སྐྲ་དེ་ཚོ་འདྲ་ཡིན་ན་ད་སྔགས་པ་གི་ཆས་ཟེར་ད་སྐྱོར་བསྡད་པ་འདྲ་བོ་དེ་ཡིན་ན་དེ་ནི་ཅན་ཡང་གི་ལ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 ་དེ་བླ་མ་གྲྭ་པ་གི་བ་འདྲ་བོ་ཆེ་མགོ་ཨ་ད་ད་ད་སྐྲ་མིད་བསྡད་པ། འོ་ཡ། ད་དེ་འདྲ་གི་རྣམ་པ་ད་མདོར་ན་གོ་ཟས་དེ་ཚོ་རྩ་བ་ཉིད་ནས་མ་ཕུད་པ། འོ་ཡ། ད་དེ་འདྲ་ཅིག་མི་རོ་ཧ་ཅང་གི་ཆེན་པོ་ད་དེ་འདྲ་ཅིག་གི་ད་སོང་ཟེར། ཡ་མ་འདྲི་དེ་ད་སོང་ཟེར། ད་ཧ་ཅང་གི་ཆེན་གྱི་རྔམ་ཆེན་པོ། འོ་ཡ། ད་ད་ལྟ་མི་ཕོད་ནི་གོ་ལེ་ད་དེ་འདྲ་ཅིག་རེད་དེ་འདུག་སོང་ཟེར། ད་ནི་གྲྭ་ཆུང་ཁོ་སྐྲག་མོ་སྐྲག་གི་སོང་ཟེར། ད་བླ་མ་དེ་གི་ས་ལ་ཁ་ཡ་ལ་ཕར་རི་ལས་འཇུས་དེ་ལ་སོང་ཟེར། ད་གང་ལྟར་གྱི་ཁོ་སྐྲག་དུས་ནི་ཁོ་དེ་འདྲ་ཡོང་དུས་དེ་ལ་ད་ནི་བླ་མ་གི་སྦྱིན་པ་སྣེ་བཙལ་མི་སོང་རུ་སོང་ཟེར། ད་ཁ་ནི་གྲག་མ་ཡོང་སོང་གི་དེ་ནི་ཁོ་གི་ཁ་ནི་སྦྱིན་པ་ཆེ་དྲག་པོ་མ་ཐེ། ད་ཁོ་རེ་གི་གང་ཡང་མི་སོང་རུ་སོང་ཟེར། དེ་ནི་ཡར་སོང་དེ་སོང་ཟེར། ད་ག་ནི་འགྲོ་ལ་ཡིན་ན་འདྲ་སང་ཁོ་དེ་འདྲ་ཅིག་བསམ་གི་སོང་ཟེར། དེ་ནི་འོང་ཅེ་དེ་ལ་ཅི་ཁོ་ལོ་རྒན་ལ་ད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 ་རྒྱུག་དེ་ལ་སོང་ཟེར། ད་དེ་འདྲ་ཟེར་འོང་དུས་དེ་ལ་དེ་ནི་ཡང་ཁང་པ་དེ་གི་ཐོག་ཁ་ལ་ཡར་འཛེགས་འགྲོ་ས་གི་ད་སྒྲུང་སྐད་དེ་འདྲ་ཆེན་པོ་ཅིག་ད་སོང་ཟེར། ད་སྒྲུང་སྐད་ཁ་དེ་ནི་ཡར་འཛེགས་དེ་འདྲ་ཟེར་འོང་དུས་དེ་ལ་ད་སྒྲུང་སྐད་ཁ་དེ་ནི་ཡང་བསྐྱར་གི་མི་རོ་བཞི་ཙམ་ད་དེ་འདྲ་གི་ཕར་ཚུར་འགྲིག་དེ་ད་སོང་ཟེར། ད་དེ་ཚོ་གི་ལམ་འགག་བསྡད་པ་འདྲ་ད་དེ་འདྲ་ཅིག་རེད་དེ་འདུག་སོང་ཟེར། དེ་ནི་བླ་མ་དེ་གི་ག་ལེ་ག་ལེ་ལ་རྡོ་སྦྱོང་འདྲ་རྒྱབ་རྡོ་བུས་བ་བསྡད་ན་དེ་ནི་ཕར་མཐའ་ཁ་ནས་ཕར་གཡུག་བསྡད་ན་དེ་ནི་སྐད་དེ་ཚོ་ག་ནས་ཕར་སིལ་ཁང་འདྲ་ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནི་ཡ་ད་སོང་ད་དེ་འདྲ་ཅིག་ཟེར་དེ་སོང་ཟེར། ད་ཁོ་རི་འདྲ་དྲག་ནས་རྩ་ལ་འཇག་འདུག་སོང་ཟེར། ད་དེ་འདྲ་ཟེར་བསྡད་ན་ཡ་ཁ་དེ་ནི་སོང་དུས་དེ་ལ་ད་ཁང་པ་དེ་འདྲ་ཡིན་ན་ཐོག་རྩ་གཉིས་འོག་དེ་ལ་ད་དེ་འདྲ་ཅིག་རེད་འདུག་རེད། འོ་ཡ། ད་ཁ་དེ་ན་འདྲ་ཡིན་ན་དེ་ན་ད་ནི་ཡ་ཁང་པ་ཧ་ཅིག་གི་ཁང་མིག་མང་པོ་ཅིག་ད་སོང་ཟེར། ད་དེ་ཚོ་འདྲ་ཡིན་ན་དེ་ན་སྒོ་ཚང་མ་སེ་བཞག་པ་ད་དེ་འདྲ་ཅིག་རེད་དེ་འདུག་སོང་ཟེར། རེད་དེ་འདུག་དེ་སྒོ་ནས་ནི་ཡར་ལྟ་འོང་དུས་དེ་ལ་ཆེ་ཁྱམས་ནས་དེ་ཚོ་ཕལ་ཆེར་ནག་ཚུབ་ཚ་འདྲ་དེ་འདྲ་ཅིག་རེད་དེ་འདུག་སོང་ཟེར། དེ་ནི་དེ་སྐབས་སུ་འདྲ་རྫོགས་དགོས་ནི་དེ་ན་ད་ཉི་མ་སྲིད་འགྲོ་ཕལ་ཆེར་མིའི་རོ་ཉིན་ལ་ཙམ་ད་དེ་འདྲ་ཅིག་རེད་འདུག་འོང་དུས་དེ་ལ་དེ་ནི་ཆེ་ཁྱམས་ཀྱི་ནུབ་ཀྱི་ནག་རྫོགས་དགོས་ལ་མ་རེད་ནི་ད་དེ་འདྲ་ཅིག་རེད་འདུག་ས་རེད། དེ་འདྲ་རེད་དེ་འདུག་སོང་ཟེར། དེ་ནི་ཕར་སོང་དེ་འདྲ་ཟེར་འོང་དུས་དེ་ལ་ད་ཡོ་ཡོ་ཧོ་ངོ་ད་ན་དེ་ནི་ཁང་པ་ཧ་ཅང་གི་ཆེན་པོ་དེ་འདྲ་ཅིག་འདུག་སོང་ཟེར། ད་དེའི་ནང་ལ་ཡར་ཙམ་འཛུལ། དེ་འདྲ་ཅིག་ཟེར་འོང་དུས་དེ་ལ་དེ་ དེ་ནས་ད་ཁང་པ་དེ་འདྲ་ཡིན་ན་དེ་ནས་ཧ་ཅང་གི་མཛེས་ཉམས་རྫིག་ཉམས་ལྡན་པ། ད་ཁྱེད་ཚོ་གོ་ལ་རེད་བ། ཤིང་ཚན་དེ་ཚོ་འདྲ་ན་ཧ་ཅང་གི་རྒྱས་པོ། ད་བོད་རང་གི་སྲོལ་རྒྱུན་ལ་དེ་ནས་ལྷ་ཁང་དེ་ད་གཙུག་ལག་ཁང་དེ་ཚོ་ལ་ད་ཤིང་ཚན་ཧ་ཅང་གི་མང་པོ་དེ་འདྲ་འོ་ལེ་རེད་ལེ། སྤོ་ལོ་ཀ་ག་དེ་ནས་སུམ་ཐུག་འབྲོང་ཕོ་འབྲོང་མོ་འབྲོང་། འོ་ཡ། ད་དེ་སོགས་ལ་ཁྱེད་ཚོ་གོ་ལ་རེད་བ། རྩི་རི་མོ་འདི་ཚོ་གོ་ཐོན་ནས་ད་རྫི་བ་དེ་འདྲ་བོ་དེ་ད་ལ་སོགས་པ་འདྲ་མི་འདྲ་རྒྱན་གྱི་མང་པོ་འོ་ལེ་རེད་ལེ། འོ་ཡ། ད་དེ་ཚོ་ཆབ་ཚན་ཟེར་བཞག་པ་ད་མི་བཟུང་འདུག་གོ་ལེ། ད་དེ་འདྲ་ཅིག་ཟེར་བཞག་པ་གི་ཁང་པ་ཅིག་ད་སིང་སེ། ད་དེ་གི་ནང་ལོགས་དེ་ན་ལ་ཁྱེད་ཡག་ཏུ་འཛིན་འོང་དུས་དེ་ལ་ཡང་ཁྱིམ་ཆས་འདྲ་བོ་དེ་ལ་ད་འབུ་ཁ་གདན་ལྕགས་ཅོག་ཙེ་དེ་ཚོ་ལ་ད་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ད་ཁྱེད་ཚོ་གོ་ལ་རེད་བ། ཅོག་ཙེ་ཚ་ཚོ་འདྲ་ཡིན་ན་དེ་ནི་ད་ཙན་དན་རིགས་ད་སང་གོ་ལེ། དེ་འདྲ་ཅིག་གི་ཤིང་འདྲ་མི་འདྲ་ལ་ལས་བཞག་པ་ད་ཡིན་ན། ད་ཀུན་དགའ་ར་བ་འདྲ་བོ་དེ་ནི་དེ་ནི་ད་དེ་འདྲ་འདྲ་མི་འདྲ་ད་སིང་སེ། མ་ཟད་པ་གི་ཟ་ཁང་འདྲ་བོ་དེ་ནི་ད་ཁྲོ་འདྲ་བོ་དེ་ནི་ད་དེ་ཚོ་ཅིག་ཁྱིམ་ནང་གི་ཡོ་བྱད་ལ་ད་ག་འདྲ་དགོས་ཟེར་ན་ཡོད་བསྡད་པ་ད་དེ་འདྲ་ཅིག་རེད་འདུག་སིང་སེ། ད་དེ་གི་ཁྱིམ་གི་ཡ་ཅིག་སྤོ་འདྲ་བོ་ཅིག་ཅི་ཧོ་འདྲ་བོ་དེ་འདྲ་ཅིག་ལ་དེ་ནི་ད་ཉལ་ཁྲི་ཆེན་པོ་ཅིག་ད་སིང་སེ། འོ་ཡ། ད་ཉལ་ཁྲི་གི་ཐོག་དེ་ན་ད་མི་ཆེན་པོ་ཅིག་ཉལ་ད་བསམ་ལི་ད་དེ་འདྲ་ཅིག་གི་ཉལ་གོས་དམར་སེར་འདྲ་བོ་ཅིག་གོན་བསྡད་ན་ད་ཅིག་ཡ་ཡབ་ལེ་འདྲ་དེ་འདྲ་ཅིག་ཟེར་དུ་འདུག་སིང་སེ། ད་ཡ་ཡ་སོང་དེ་ཡ་ཡ་སོང་དེ་སིང་སེ། ད་ཁོ་ཅིག་སྐྲག་ལེ་འདྲ་དེ་འདྲ་ཅིག་རིང་གི་སིང་སེ། ད་འགྱོ་ཚ་ཡིན་པ་དེ་འདྲ་ཅིག་ཟེར་དེ་ལ་སིང་སེ། ཡ་སོང་དེ་རྩ་ལ་སོང་ཅིག་བལྟས་འོང་དུས་དེ་ལ་ད་མི་དེ་འདྲ་ཡིན་ན་དེ་ན་ཁྱེད་ཚོ་གོ་ལ་རེད་བ། ཁ་ངོ་དེ་ཚོ་ངོ་མདོག་ད་སྔོ་ནག་འདྲ་བོ་དེ་འདྲ་ཅིག་རིག་བསྡད་པ། དེ་ནས་ད་སྐྲ་དེ་ཚོ་ཚང་མ་སྐྱོར་བསྡད་པ། འོ་ཡ། ད་ཁ་ངོ་དེ་ཚོ་ཕ་ཆེན་པོ་མ་འདྲ། ད་དེ་འདྲ་ལུས་པོ་དེ་ཚོ་ཧ་ཅང་ཆེན་པོ་འོ་ས་ད་སང་གོ་ལེ་འདྲ། འོ་ད་དེ་འདྲ་ཅིག་ཤི་དེ་འདུག་སིང་སེ། རོ་རེད་དེ་ད་སིང་སེ། ཡང་དེ་ཡང་། འོ་ཡ། ད་དེ་འདྲ་ར་ཡོང་དུས་དེ་ལ་དེ་ནས་གྲྭ་ཆུང་ཁོ་ན་ད་ལ་ཧང་ཡིན་ནས་ནི་མ་ཅག་ལས་བཟོ་གི་ད་རེད་དེ་སིང་སེ། ད་རེད་སོང་ན་ར་ཐབས་ཤེས་མེད་བསྡད་པ། ད་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་ལག་པ་གཉིས་རྡོ་ད་འདྲ་ཟེར་དེ་ནི་ད་བླ་མ་དེ་གི་ས་ལ་ཁ་ཡ་ལ་ད་འགྱོ་ཚ་ཡིན་ཟེར། ད་དེ་འདྲ་ཅིག་ཟེར་དེ་ལ་སིང་སེ། ད་དེ་འདྲ་ཟེར་དེ་དུས་དེ་བླ་མ་དེ་ག་ལེ་ག་ལེ་ཕར་ཇེ་ཉེ་ཇེ་ཉེ་ལ་ཕར་སོང་བསྡད་ན། ད་ནི་ད་ཉལ་གོས་འདྲ་དེ་མར་བཤུས་ཤིག་དེ་སིང་སེ། ག་ལེ་ས་ལ་ཁ་ཡ་གི་མར་བསྒོས་བསྡད་ན། ད་དེ་མར་བཤུས་འོང་དུས་དེ་ལ་ད་རོ་དེ་ཡ་རྫས་ཆེ་ཟེར་འདྲ་ད་དེ་འདྲ་ཅིག་རེད་དེ་སིང་སེ། ཕ་ཆེན་པོ་མ་དེ་འདྲ་ཅིག་ཡབ་དེ་ད་སིང་སེ། འོ་ཡ། ད་རོ་ནི་རོ་རེད། མགོ་ཡོང་ནི་མི་ད་སིང་སེ། འོ་ཡ། ད་དེ་འདྲ་ཅིག་རེད་དེ་འདུག་སིང་སེ། ཡ། ད་དེ་གི་ཁྱེད་ཚོ་གོ་ལ་རེད་བ། ཐོང་ཙ་ད་ཤེས་འདི་ཚོར་བཟུང་བསྡད་ན་ལ་ཡ་གི་ཚོར་ད་གའི་དེ་སིང་སེ། གའི་མི་ཐག་པ་དེ་འདྲ་ཅིག་ས་མོ་མ་འདྲ་ཕ་རྒྱུ་མོ་མ་འདྲ་ད་དེ་འདྲ་ཅིག་རེད་དེ་འདུག་སིང་སེ། ད་དེ་འདྲ་རེད་དེ་དུས་དེ་ལ་ས་ལ་གཉིས་ཀྱི་ཚོགས་ཀྱི་ཅིག་འདྲ་བོ་ཟིན་འདུག་ན་ཁོ་ཕ་ང་དེ་འདྲ་ཅིག་ཟེར་གྱི་བའི་རོ་དེ་ཁོ་རྩ་བ་ཉིད་ནས་ལག་པ་གཉིས་འགྱོ་ཚ་མི་ཟེར་བསྡད་ན་བླ་མ་གི་ས་ལ་དེ་ང་ལ་མེད་སིང་སེ། ང་ཕུག་མ་ཐིག་སིང་སེ། འོ་ཡ། དེ་འདྲ་ཟེར་དེ་དུས་དེར་ད་བླ་མ་གི་ས་ལ་ཁ་ཡ་དེ་མི་ཚོ་མི་ཡོང་དུས་དེ་ལ་ད་དེ་ཤོག་ཟེར་དེ་ནི་མ་དགའ་དེ་ནི་ད་ནི་ཕ་ཡ་བྲོས་ཕ་ཡ་བྲོས་ད་དེ་འདྲ་ཅིག་ཟེར་དེ་སིང་སེ། ད་ཁྱེད་ཉལ་ཁྲི་དེ་གི་ཐོག་ལ་མེད་བསྡད་པ་ད་དེ་འདྲ་ཟུར་ཀ་ཞིག་ལ་ཕར་བྲོས་ད་དེ་འདྲ་ཅིག་ཟེར་དེ་སིང་སེ། ད་དེ་འདྲ་ཕར་བྲོས་བསྡད་ན་དེ་ནི་ད་ཁོ་བོའི་ཉལ་འདུག་ས་ག་དེ་ཉལ་ཁྲི་ཀ་དེ་ན་ཁོང་ར་ཡ་བཞུགས། འོ་ད་དེ་འདྲ་ཟེར་དེ་སིང་སེ། ད་ཁོ་ཡ་དེ་ག་ལ་འཇའ་དེ་འདྲ་བ་ལས་སིང་སེ། དེ་ནི་དེ་ཟེར་འོང་དུས་དེ་ལ་ད་བླ་མ་གི་གཟིམ་ཐུབ་དེ་ཁོ་ལ་ཚོགས་འགེབས་རོགས་འདྲ་ཟེར་སོང་སིང་སེ། ད་ཁོ་གཟིམ་ཐུབ་གི་འོག་ལ་བཅར་དེ་ལས་སིང་སེ། ད་ཁོ་ན་སྐྲག་དེ་འཁོར་ན་དེ་ནི་ཁྱེད་ཚོ་གོ་ལ་རེད་བ། ད་ཁྱེད་སིག་སེ་སེ་དེ་ནི་འདའ་འདོག་རོགས་དེ་དེ་ནི་འོང་ཅི་ཐབས་ཤེས་མེད་བསྡད་པ་དེ་འདྲ་ཅན་དུས་དེ་ལ་ད་སྐྱབས་འགྲོ་འདོན་ཆེ་བ་འདྲ་ཟེར་བཞག་ལས་སིང་སེ། ད་བླ་མ་གི་དེ་ནི་ད་ཁོང་རང་གི་རྒྱབ་ཁུག་ནང་ནས་དྲིལ་བུ་དེ་ཚོ་ལོག་བསྡད་ན་དེ་ནི་ཡང་སྒྲོལ་མ་རྐྱང་རྐྱང་གཏོང་གི་དེ་སིང་སེ། ད་སྒྲོལ་མ་མ་ཡིན་པ་འདོན་པ་ཁ་ཤས་རེ་གཏོང་དེ་སིང་སེ། དེ་ན་ད་ཁོ་ལ་རྫོགས་ཀྱི་རྩ་བ་ཉིད་ནས་མི་འདུག་སིང་སེ། དེ་སྐབས་སུ་ཁོ་གི་མཉམ་དུ་འདོན་ཤེས་པ་ད་དེ་འདྲ་གི་འདོན་པ་ནི་མ་རེད་སིང་སེ། དེ་ཡིན་དུས་དེ་ལ་དེ་ནི་ཁོ་ཆུང་ཆུང་རེད་སོང་དུས་དེ་ཚོ་ཡུན་རིང་པོ་དེ་འདྲ་གི་རེད་སོང་དུས་དེ་ལ་ད་གང་ཡིན་ལྟར་གྱི་དེ་སྟེང་གི་འདོན་པ་ག་རེ་གཏོང་རེད་དེ་འདྲ་རྩ་བ་ཉིད་ནས་ཁོ་གི་ཧ་མི་གོ་རོ་སིང་སེ། གང་ཡིན་ལྟར་གྱི་ཁོང་རང་གི་འདོན་པ་གཞན་པ་རེ་གཏོང་དེ་དེ་ནི་གཙོ་བོ་ཆེ་ཤོས་འདྲ་དེ་ད་སྒྲོལ་མ་རྐྱང་རྐྱང་ཡིན་གཏོང་ཤེས་དེ་སིང་སེ། འོ་ཡ། ད་ས་ལ་གཡོན་མ་ལ་དྲིལ་བུ་དེ་བཟུང་། གཡས་མ་མ་གི་དྲིལ་སྐད་དེ་བཟུང་། དེ་ནི་ཀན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 ་ཟེར་ད་རྒྱ་ཆེ་བ་མཛད་དེ་ནི་ད་ཁོང་རང་གི་ནི་བཞུགས་ཙམ་ཡིན་མཛད་དེ་དེ་སིང་སེ། ད་ཁོ་ནི་དེ་བླ་མ་གི་གཟིམ་ཐུབ་གི་འོག་ད་ན་བཅར་ནི་ད་ཡར་ལ་ཀ་ཕར་ལ་ཀ་ད་ཕྱི་ལ་ཀ་ད་དེ་འདྲ་ཅིག་ཟེར་དེ་ནི་དེ་ནི་ད་ཁྱེད་ཚོ་གི་ལ་རོ་ད་སྒྲོལ་མ་བསྡུས་པ་འདྲ་བོ་དེ་ནི་སྐྱབས་འགྲོ་འདྲ་བོ་ད་དེ་འདྲ་མ་གཏོགས་ཆེན་པོ་ཅན་འདོན་མི་ཤེས་སིང་སེ། དེ་ནི་གང་ཡིན་ལྟར་གྱི་འདོན་ཆེ་ཤེས་གང་ཤེས་དེ་རྐྱང་རྐྱང་གཏོང་ནི་དེ་ནི་ད་སྐབས་རེ་མིག་བཙུམ་སྐབས་རེ་དེ་ནི་ཡང་མི་བཟོ་ནི་དེ་མི་རོ་དེ་ལ་ད་དགོས་ལེ་འདྲ་འོང་རོ་རོ་སིང་སེ། ད་དེ་འདྲ་ད་ཧར་ད་ནི་ད་བླ་མ་ཞིག་ངོ་ལ་ད་དེ་ནི་བླ་མ་ནི་ཉམ་ང་མི་བདེ་བ་འདྲ་དེ་འདྲ་ཅིག་ཁྱེད་ཚོ་ལ་རེ་བ། ད་ཁྱེད་སྒྲོལ་མ་དེ་འདོན་ཡོད་ཀྱི་དེ་དེ་འདོན་ཕ་འདོན་འདུག་ཀྱི་དེ་རེད་མ་གཏོགས་པ་གི་གཞན་པ་འགའ་ཡོང་གི་ཡོད་ཁ་སྐད་ཆ་ཁེར་མི་སོང་རེ་སིང་སེ། ད་དེ་འདྲ་བཞུགས་ཙམ་མི་མཛད་ད་སོང་དེ་དེ་སིང་སེ། ད་ནི་ད་མི་ཇེ་རོ་ཇེ་རོ་ཇེ་རོ་རེད་དེ་ནི་ད་མི་རུག་ཙམ་མི་རེད། ད་དེ་འདྲ་མཚན་རེད་དེ་སིང་སེ། ད་ ད་མཚན་རེ་སོང་ན་ཡང་དེ་དུས་ཆ་ཚོ་གི་ལ་རེད་བ། ད་རྫ་གི་སྲིད་རྒྱ་འདྲ་བོ་དེ་ནི་དེ་འདྲ་ཅིག་གི་ཅུང་ཟད་རེ་བཀའ་བཀོང་ན་ནི་ཚོ་ཆེ་དེ་འདྲ་ངོ་འདུག་དུས་དེ་ལ་དེ་ནི་ཁྱེད་མ་ན་མ་ནས་ལ་མ་འདུག་རྩ་ཡི་མི་བཟོ་འདུག་དུས་དེ་ལ་ཡང་ཅུང་ཟད་མ་གི་ཆ་ཚོ་གི་ལ་རེད་བ། ཆེ་ས་མཚམས་དེ་ཚོ་ར་ཡི་བསྡད་པ་ད་དེ་འདྲ་ཅིག་འོ་ལ་རེད་ལ། འོ་ཡ་ད་དེ་འདྲ་ཟེར་ནས་ཅུང་ཟད་ར་ཡི་འདུག་རུ་སང་སི་ད་དེ་འདྲ་ཡུན་རིང་པོ་ཅིག་ལ་དེ་འདྲ་ཅིག་ཟེར་བསྡད་དུས་དེ་ལ་ད་ཁོང་དཔོན་གཡོག་གཉིས་ཆ་ཚོ་གི་ལ་རེད་བ། ཁོང་ར་ཡ་དེ་འདྲ་ཡིན་གྱི་རེད། ཁོ་ཡིན་ན་ད་ལྟོགས་འགྲོ་རྒྱུ་དེ་ཡིན་ན་འཁྱག་འགྲོ་རྒྱུ། དེ་ནས་ལྷག་པར་དུ་གཉིད་ཁུག་འོང་རྒྱུ་ད་དེ་འདྲ་འདྲ་མི་འདྲ་མི་འདུག་སང་སི་ད་ཙག་དེ་ཡིན་ན་ཁོ་ན་གོ་བསྡད་ལ་སང་སི་ད་ནི་དུས་ཚོད་ཡུན་རིང་པོ་ཡུན་རིང་པོ་ད་མི་རུ་ཡ་རེད། ད་མཚན་ལ་དེ་འདྲ་ཅིག་རེད་དེ་སང་གི་ཟེར་དུས་དེ་ལ་ད་སྒོ་རྩ་མི་གི་འཛུལ་འོང་ཁ་ཁྲ་སང་གོ་ལ་འདྲ་ཅིག་ད་འདྲ་སྡུག་འདྲ་ད་འདྲ་སྡུག་འདྲ་འདྲ་གི་ཅིག་ཕ་རྒྱོག་འདྲ་འདྲ་བསམ་བསམ་འདྲ། ད་སྒོ་དེ་ཚོ་ཡར་རྡུང་གི་འདྲ་བསམ་བསམ། ཡར་སེ་འོང་གི་འདྲ་བསམ་བསམ་འདྲ། ཨོ་ཡ་ད་སྒོ་ར་ནས་མི་ནང་ཆེ་རྫོང་དུ་རྒྱོག་འདུག་གི་འདྲ་བསམ་བསམ་འདྲ། ད་འདྲ་མི་འདྲ་རེད། སྐད་འདྲ་ད་ཇེ་མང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 ་འདྲ། ད་དེ་འདྲ་ཅིག་རེད་པ་དེ་སང་སི་ད་དེ་འདྲ་རེད་སོང་སྐད་ཆ་ད་ཁོ་ནི་ཇེ་དྲག་ཇེ་དྲག་ཇེ་དྲག་རེད་དེ་སང་སི་ད་གང་ཡིན་ལྟར་ཇེ་དྲག་ཡོད་ཀྱི་དེ་གི་ད་འོག་ལ་ཁོ་ཤི་ཡ་ནི་རེད་མ་དེ་སང་སི་ད་དེ་འདྲ་ཅིག་གི་ངན་ལ་ད་ནི་ད་ནས་དེ་སང་སི་བླ་མ་གི་ད་ཁེར་མི་ཉོ་ན་རྒྱག་གི་ད་བསམ་ནས་ད་དེ་འདྲ་མི་བཟོ་རུ་སང་སི་ཁྱད་ལྡན་བབ་ལྷུང་རྩ་བ་ཉིད་ནས་མེད་ལ། ད་སྒྲོལ་མ་དེ་གསུང་རྒྱུ་རེད། སྡོམ་པ་གཞན་པ་དེ་ཅི་གསུང་འོང་ན་ད་དེ་གཉིས་ཀྱི་སྡོམ་པ་གསུང་རྒྱུ་དེ་ཅང་ཅན་ཟེར་ད་ཞོག་དེ་སང་སི་ད་དེ་འདྲ་ཅིག་ཞོག་བསྡད་རེད། ཞོག་བསྡད་དུས་དེ་ལ་ད་ནི་སྐབས་ཤིག་ལ་ད་ཆ་ཚོ་གི་ལ་རེད་བ། 100%་གི་ཁོ་གི་ཆ་འདྲ་ཞོག་དགོས་ནི་དེ་ད་སེམས་སེ་ནི་མ་རྩ་རེད་སོང་དེ་སང་སི། ཨོ་ཡ་ད་དེ་སྐབས་སུ་ཆུ་ཚོད་དུས་ཚོད་དེ་འདྲ་ད་ད་འདྲ་ད་འོང་རྒྱུ་ལ་མ་རེད་ལ། ད་ཁང་པ་ཕྱི་ལོགས་ལ་འུ་བསྡད་པ་ཡིན་ན་ནི་ཡང་ནམ་མཁའ་སྐར་མ་དེ་ཚོ་ལ་བཏང་དོག་ནི་ཡང་ནམ་ཏོག་ནམ་མེད་ད་ནམ་རྩ་དཀར་སེར་རྩིབ་ད་དེ་འདྲ་ཧ་གོ་ལ་རེད་ལ། ད་དེ་ཚོ་ནི་བཏང་འོང་རྒྱུ་མེད་དེ་འདུག་དེ་ལ་ད་ཁང་པ་གི་ནང་ལོགས་ནི་དེ་ནི་ད་སོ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 ་ཚུགས་འདྲ་བཟོ་དགོས་ཀྱི་རེད་དེ། ད་གང་ལྟར་གྱི་སེམས་སེ་མ་རྩ་རེད་སོ་དེ་སང་གོ་ལ་ད་དེ་འདྲ་ཅིག་རེད་དེ་སང་སི་ད་དེ་ཚོ་ས་འདྲ་རེད་འོང་དུས་དེ་ལ་ད་ནི་ཁྱེད་ཀ་ཤ་ཉེ་ས་རེད། འདི་དོ་ཆེ་ད་དབུགས་རིང་འདྲ་ཆེན་པོ་མ་འདྲ་འཕེན་འོ་ར་སང་སི་ད་ཁོ་གི་རོ་རྩ་ད་ན་ཕ་ད་གོ་ལེ་འདྲ་ད་འདྲ་ད་སེམས་སེ་ས་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་གྲྭ་ཆུང་དེ་ཁོ་མགོ་བཏོམ་ནི་དེ་འདྲ་ཡོད་དུས་དེ་ལ་ད་དབུགས་རིང་འདྲ་ཆེན་པོ་ར་ད་ཇེ་ཉེ་ཇེ་ཉེ་དེ་འདྲ་རེ་ཅིག་གཏོང་འོང་རོ་སང་སི་དེ་ནས་ཕ་ད་ཚོ་ད་དེ་འདྲ་ཟེར་འོང་དུས་དེ་ལ་ད་རོ་དེ་གི་དངོས་སུ་རྫོགས་དུ་བསམ་ནས་དེ་འདྲ་ཅིག་མི་ད་སང་སི་དེ་ནས་ད་ཡང་མགོ་བཏོམ་དེ་འདྲ་ཟེར་འདུག་དུས་དེ་ལ་ཡང་དེ་འདྲ་ཅིག་རྫོགས་འོང་རོ་སང་སི་དེ་ནས་དུས་ཚོད་དེ་ད་ཇེ་ཉེ་ཇེ་ཉེ་དེ་འདྲ་ཅིག་གི་བྱ་བ་རེ་རེ་རྫོགས་འཁོར་ལ་འདྲ་ད་ཧོར་ཤ་དེ་དེ་འདྲ་ཟེར་ཐི་སང་སི། དེ་འདྲ་ཟེར་འོང་དུས་དེ་ལ་ད་འགའ་རྫས་འགའ་རྫས་འགོས་སོང་དུས་ད་100%་གི་དེ་སོགས་དུ་ནོ་ཅིག་གི་ད་མོ་རོ་ཆེན་པོ་དེ་གི་ཁ་ནས་ད་རྫོགས་འདུག་དེ་སུ་སུ་འོ་ར་ཡིན་དེ་ཧོར་ཤ་དེ། ཨོ་ཡ་ད་ཁོ་དེ་ནས་ཆ་ཚོ་གི་ལ་ད་དབང་པོ་ཤུགས་འགྲོ་ཅི་ཤུགས་འགྲོ་ཅི་དེ་འདྲ་ཅི་ཟེར་འགྲོ་རུ་སོང་ཚེ་དེ་ད་འོང་ཅེ་དེ་ལ་ད་ཅི་དབང་པོ་ཤུགས་འགྲོ་ཅི་མི་ད་སོང་ཚེ་ད་ནས་ཡ་ད་བླ་མ་ལ་ཇེ་ཉེ་ཇེ་ཉེ་བ་ད་རེ་གི་རུ་རྫོགས་ད་ལ་སེ་མི་འདྲ་རྫོགས་དགོས་ལ་འོང་འགྲོ་རུ་སོང་ཚེ་དེ་ད་རྫས་དེ་ན་བླ་མ་ཀུན་རྩ་བ་ཉིད་ནས་མི་ཉུང་རུ་སོང་ཚེ། ཨོ་ཡ་ད་དེ་འདྲ་ཅིག་གི་ཧོ་ད་དབུགས་རིང་དེ་ཇེ་ཞན་ཇེ་ཞན་ཧོར་ཤ་དེ་ཇེ་ཆེ་ཇེ་ཆེ་ད་འདྲ་ཅིག་རིང་གི་སོང་ཚེ་རུ་དེ་ལ། སྐོར་རྩ་རེད་དུས་དེ་ལ་ཨོ་ཡ་ཙོག་སི་ཀལ་ད་རྗེ་རྗེ་བན་གི་སང་སི་དེ་མོ་རོ་དེ་གི་རྗེ་རྗེ་བན་འོང་དུས་དེ་ལ་ད་ཁྱེད་ཚོ་ཁོག་སི་གི་མ་ལ་ཕར་འདྲེ་དེ་པ་དེ་འདྲ་རེད་དུས་དེ་ལ་ད་ཡ་ཙོག་ཙོག་སི་འོང་དུས་དེ་ལ་ཙོག་སི་དེ་འདྲ་སྐད་ཚད་གི་ལམ་ནས་ད་ག་ཚད་ལ་བསྟན་མི་དགོས་ལ་འཇོག་མི་དགོས་ལ་ད་དེ་འདྲ་སི་འོང་རུ་སང་སི་ཨོ་ཡ་ད་ཡང་མ་འདྲེ་འགྲོ་སང་སི་ཡ་ན་ནི་དགའ་རྫ་ཕ་ཆེ། ཁྱེད་ཚོ་གི་ལ་རེ་བ་དང་ཕེབས་འདོད་འདྲ་ཟེར་འདུག་ན་ཡང་རྩ་བ་ཉིད་ནས་ག་ལེ་ག་ལེ་མར་ཕར་འདྲེ་སོང་པ་དེ་འདྲ་མ་ཡིན་པ་ཁྱེད་དགའ་དྲག་འདྲ་དྲག་འདུག་ཕར་འདྲེ་ཡོད་རེད་སོང་ཟེར། ཨོ་ཡ་ད་དེ་འདྲ་འདྲ་གི་ཟེར་རེད་སོང་ཟེར། ད་ཁོ་གི་ནང་ན་བླ་མ་ད་ཨ་རེ་ལ་ཡོང་ད་ཨ་རེ་ལ་ཡོང་ད། ཨོ་ཡ་ད་དེ་འདྲ་རྫོགས་ཤོག་དེ་སོང་ཟེར་རྫས་ལ་ཡིན་སོང་ཟེར། དེ་བླ་མ་གི་ནི་ཁེར་མ་མ་སོང་སོང་ཟེར། མགོ་གཡོག་མ་བས་རེད་སོང་ཟེར། འདོན་ཕང་སོང་འདུག་གི་དེ་མ་གཏོགས་པ་གི་གཞན་པ་འཐེན་ཙམ་མི་མཛད་རེད་སོང་ཟེར། ད་ཁོ་ནི་སྐྲག་དེ་འདྲ་ཁོ་ནི་ད་ཁྱོད་སྒོ་དེ་སང་དགོས་ལེ་ད་དེ་འདྲ་རེད་འདུག་སང་ཟེར། ད་ཁྱེད་ལག་པ་ཐམས་ཅད་སག་སེ་སེ་ད་དེ་འདྲ་བས་ཟེར་དེ་ནི་ད་ནི་ད་ཁྱེད་བླ་མ་གི་གཟིམ་ཐོག་འོག་ད་ནི་ཕ་བསྐྱར་རྫ་བསྐྱར་མེད་ད་དེ་འདྲ་ཅིག་ཟེར་བསྡད་པ་ཡིན་སང་ཟེར། ད་དེ་འདྲ་དེ་འདྲ་ཟེར་བསྡད་དུས་དེ་ལ་སྐབས་ཤིག་ལ་དེ་ནི་སྐོར་རྩ་རེ་དེ་ནི་དགའ་དྲག་འདྲ་རྩ་བས་གི་སང་ཟེར། ཕ་ཚེ་བལྟས་དུས་ནི་100%་ལ་ཡིན་ཚར་དུ་སང་ཟེར། འོ་ཡ་རྐང་པ་གཉིས་ཀ་ལ་དྲི་ངན་ལ་ཡིན་དུ་སང་ཟེར། ད་ཁོ་ཁྱེད་ཚོ་གི་ལ་རེ་བ་ཁེར་མི་ག་ཚད་ལ་བསྟན་ཡིན་དུ་གོ་མི་ད་སང་ཟེར་ལ་ནི། ཨོ་ཡ་ད་ཁྱེད་ལ་རེ་ད་སང་ཟེར། འདི་ཕ་དེ་འདྲ་ན་སོ་རེ་དེ་འདྲ་རེད་འདུག་སང་ཟེར། ད་རེ་རྒྱུ་མཚན་རེད་དེ་ནི་ད་དགོང་རྫས་རྫས་འདྲ་རེ་གི་ཁྱེད་ཚོ་གི་ལ་རེ་བ་བཀའ་དགོང་གི་སྲིད་རྒྱ་ནང་ལོགས་ནས་ཚོ་རྫ་གི་སྲིད་རྒྱ་དེ་འདྲ་རེ་གི་ཅུང་ཟད་སྲིད། ད་ནི་ཡང་མ་ན་མི་ནན་འདུག་ཚད་མི་བཟང་འདུག་རེད། དེ་ལ་ད་ཅུང་ཟད་ཅུང་ཟད་ར་ཡིན་འདུག་ལ་རེད་ལ། ད་དེ་མཚམས་མ་དེ་ནི་ག་ལེ་ག་ལེ་ལ་འགྲོ་འོང་གི་དེ་སང་ཟེར། ཚོ་ཇེ་ཉེ་ཇེ་ཉེ་བའི་ནང་ན། ད་དེ་ནི་མ་རྩ་ནས་ཟོག་དེ་ནི་འོ་ལ་རེད་ལ། དེ་ནི་ད་ཁོ་ཅུང་ཟད་ཅུང་ཟད་ཚོ་འགྲོ་རྒྱུ་ནི་ད་རྩིབ་འགྲོ་འོ་ལ་རེད། དེ་ནི་ཡོད་དུས་དེ་ལ་ད་ཚོ་འགྲོ་འོང་གི་སོང་ཟེར། བླ་མ་རེ་ནི་ལ་ཡིན་གི་འགྲོ་འོང་གི་ད་འགྲོ་འོང་གི་ལ་ཙེ་དགའ་ཆེ་བ་འཐེན་ཆེ་བ་ལ་སོང་ཟེར། བླ་མ་གི་སྣེ་ཙེ་མི་མཛད་རུ་སོང་ཟེར། ད་ཁོ་ཁྱེད་ད་ལོ་མེ་ནུང་འགྲོ་སང་དེ་ནི་མགོ་མ་གཏོང་དེ་འདྲ་ཅིག་སྒོ་སྒོ་འདྲ་ཅི་མི་ཟེར་དང་འགྲོ་བ་དེ། དེ་མཚམས་ཅིག་དེ་ལ་སོང་ཟེར་ནི་ཆ་དོ་གི་ལ་རོ། ཐེ་ཐེ་ཀ་ཏུ་ཙི་ཚ་དུ་སོང་ཟེར། བླ་མ་ཁོང་དཔོན་གཡོག་གཉིས་ཀྱི་ཐེ་ཐེ་ཀ་ཏུ་ནི་བལྟས་དུ་སོང་ཟེར་རེད། དུ་ནི་བླ་མ་ལ་ཙི་བལྟས་ལས་སོང་ཟེར་ཏེ། བླ་མ་འགྱུར་བ་འདྲ་ཐེབས་དུ་སོང་ཟེར། ཁྱེད་རེད་དུ་འགྱུར་བ་ཐེབས་དུ་མཛད་འོང་དེ་ན་ཁྱེད་ཚོ་གི་ལ་རོ། བླ་མ་གི་སྐུ་ལུས་དེ་ཁྱེད་ད་ཁྱེད་ཚོ་གི་ལ་རོ། གནམ་དུ་རྒྱུ་དེ་སོགས་འདྲ་ཡིན་ན་དེ་ན་ཁྱེད་སེར་པོ་འདྲ་དེ་ནི་གནམ་དུ་བསམ་ནས་སྣང་བ་འདྲ་རེད། ད་བླ་མ་གི་དབུ་དེ་ལ་འདྲ་རྫོགས་དགོས་ནི་དེ་ན་ད་དབུ་ཞྭ་འདྲ་ཆེན་པོ་མ་འདྲ་ད་ཁྱེད་ཚོ་གི་ལ་རོ། ཁྱེད་གསེར་ཞྭ་འདྲ་དེ་འདྲ་གི་རྣམ་པ་འདྲ་དེ་འདྲ་ཅིག་ད་སྣང་བ་འདྲ་དེ་འདྲ་ཤར་དགོས་སོང་ཟེར། མ་ཚད་པ་གི་གསེར་ཞྭ་འདྲ་དེ་ལ་ཁྱེད་རྭ་ཅོ་འདྲ་གཉིས་ཡོད་པ་ད་དེ་འདྲ་རེ་ཅིག་ཁོ་སྣང་བ་ཤར་དགོས། དགོས་ཟེར་ཟེར། འོ་ཡ་ད་བླ་མ་གི་འདོམ་འཕང་འདི་གསུང་ཆེ་བ་འདྲ་མཛད་འདུག་ད་མ་ཚད་པ་གི་བླ་མ་གི་འདོམ་འཕང་གསུང་ནི་མ་ཚད་པ་གི་ཆེ་རྔ་རོལ་མོ་གཞན་པ་རེ་གི་སྒྲ་འདྲ་གྲགས་པ་དེ་ནས་ནི་ཁོ་ནི་ད་དེ་འདྲ་ཅིག་བྱ་དགོས་ཟེར་ཟེར། འོ་ཡ་ད་བླ་མ་གི་གསུང་སྐད་དེ་ནི་ན་ཧ་ཅང་གི་ད་ཆེན་པོ། ད་ནི་ཁོང་རང་གི་སྐད་དོ་བ་མཛད་འདུག་ད་དེ་ནི་ད་ཁྱེད་ཚོ་གི་ལ་རོ་ད་ཁྱེད་ཤེས་མི་ཤེས་ལས་དེ་འདྲ་རེ་གི་ཕ་ཁྱེད་ནམ་རྒྱུན་ལ་མ་འདྲ་ལས་ད་དེ་འདྲ་རེ་ཁྱེད་གི་ཕ་ཚ་འདྲ་ཁྲོབ་འདྲ་འདྲ་གྲགས་ཡི་དེ་སོང་ཟེར། དེ་གྲགས་ལས་མཉམ་དུ་ལ་ད། དེ་བླ་མ་གི་དབུ་གི་དེ་ཅི་ཚོ་གི་ལ་རོ་ཞྭ་མགོ་དེ་གི་རྩེ་དེ་ན་ར་ཆོ་བ་རྒྱུ་དེ་གི་ཞག་ར་ཤེ་འདྲ་རྒྱབ་དེ་གདོང་རྒྱ་འདྲ་ཁར་མི་བས་དེ་བསམ་ལས་བས་དེ་སོང་ཟེར་རེ་དེ་ན་དགའ་ཤེ་འདྲ་ཟེར་དེ་ན་ད་མ་ན་འདྲེན་གི་སོང་ཟེར་མ་ན་ས་གི་མ་ལ་སྣ་འདྲ་འདྲ་གྲགས་པ་ས་པ་མ་འདྲ་རྒྱབ་དེ་སོང་ཟེར་ས་ལ་འཐོར་ལ། འོ་ཡ་དེ་ནས་ཡ་ཅེ་དེ་བླ་མ་ནི་བླ་མ་ད་རེས་དེ་རེད་རེད་ད་སོང་ཟེར་རྒྱུན་ལྡན་དེ་མ་གཏོགས་པ་གི་ད་གཞན་མ་སྣེ་བཙན་པོ་ད་སོང་ཟེར་ཁོ་གི་སྣང་བ་རྫོགས་དགོས་ན་ད་དེ་འདྲ་རེ་ཅི་ཤབ་དེ་སོང་ཟེར་སྐབས་དེ་དུས་འདྲ་ཡིན་ན། དེ་ནས་ད་ཁྱེད་ཚོ་གི་ལ་རོ་ད་དེ་ནི་འགྲིབ་དེ་སོང་ཟེར། དེ་ནས་བླ་མ་གི་འདོམ་འཕང་འདོན་རྒྱུ་ལ་བར་མི་ཆད་ལ་ད་ད་རུང་བ་ཅི་སྔ་མའི་སྔ་ལོ་ལྟར་མཛད་ནས་ཡོད་དེ་སོང་ཟེར། འོ་ཡ་དེ་ནས་ཁོ་ན་ད་ཁྱེད་ཚོ་གི་ལ་རོ་ཅུང་ཟད་ར་ཁྱེད་སེམས་འདྲ་ལྷོད་འདྲ་ར་བབས་དེ་སོང་ཟེར། ད་དེ་ནས་ད་ཁྱེད་ཚོ་གི་ལ་རོ་ཨ་མ་ཉུང་དེ་འདྲ་ཟེར་ཡོང་དུས་དེ་ལ་ད་ད་རེས་སྔོན་མ་མི་ནི་འགྲོ་འདུག་ག་འདྲ་བསམ་བསམ་འདྲ་འཛུལ་འོང་ག་འདྲ་བསམ་བསམ་འདྲ་སྒོ་ར་ནེམ་ནས་ཁྱེད་རྫོགས་འདུག་ག་འདྲ་བསམ་བསམ་འདྲ། འོ་ཡ་ད་ཁྱེད་ད་འདྲ་ཏིག་འདྲ་འདྲ་མི་འདྲ་དྲག་འདུག་གི་དེ་ཚོ་ཚང་མ་ངོ་མ་འཇམ་པོ་དེ་བསམ་བསམ་འདྲ་ད་དེ་འདྲ་ཅིག་རེད་དེ་སོང་ཟེར། ད་ནི་ད་ཁོང་དཔོན་གཡོག་གཉིས་ཀྱི་ནི་ཁོ་གི་སྐྱབས་འགྲོ་ཤེས་ཚོགས་ཀྱི་གཏོང་ཁོ་རང་གི་སྒྲོལ་མ་གཏོང་། འོ་ཡ་ད་དེ་འདྲ་ཟེར་དུས་དེ་ལ་ད་ནམ་སྨད་100%དེ་ནི་གོ་རྒྱུ་རིག་རྒྱུ་མི་གདའ་སོང་ཟེར། ད་གཞན་པ་སྣེ་བཙལ་གི་སྒྲ་གོ་མ་ཐེ་སོང་ཟེར། མདོར་ན་ཇེ་འཇམ་འགྲོ་རྒྱུ་རེད་དེ་སོང་ཟེར། ད་དེ་རོ་དེ་ནི་རོ་ནི་རོ་རེད། དེ་ནི་སྣེ་བཙལ་དེ་ནི་མགོ་ཡོ་ཡོང་རྒྱུ་མི་གདའ་སོང་ཟེར། ད་ནང་ལ་ཡིན་དེ་སོང་ཟེར། ནང་ལ་ཡོང་དུས་ཉི་མ་ཤར་དེ་སོང་ཟེར། ཉི་མ་མ་ཤར་ཟེར་མ་རེད་པ་དེ་ལ་ད་བླ་མ་ཡོད་དེ་དེ་སོང་ཟེར། ཉི་མ་ཤར་འོང་དུས་དེ་ལ་ཡ་ཉོང་གཉིས་ད་འགྲོ་སོང་། དེ་ནི་ཡ་ལ་ཡིན། འོ་ཡ་ད་དེ་ནི་མཛད་དགོས་སོང་ཟེར། དེ་ཡ་དེ་ནི་ཁོ་ད་ལག་པ་ལ་འཇུ་ཚད་མིན་ཟེར་བསྡད་ན་ད་མ་སོང་ནས་སོང་ཟེར། ད་དེ་རོ་དེ་ནི་རོ་རེད་དེ་སོང་ཟེར་མ་གཏོགས་གཞན་པ་ཁྱེད་མི་གདའ་སོང་ཟེར། ད་དེ་ལ་ཁོང་རང་གི་ཁྱེད་མཛད་མ་ཐེ་སོང་ཟེར། དེ་ནི་ད་དེ་ནི་མ་སོང་། དེ་འདྲ་བ་འོང་དུས་དེ་ལ་ཡང་སྐད་ཁ་དེ་ན་ད་ཁྱེད་ཚོ་གི་ལ་རོ་ཁ་ཙང་རོ་ཡ་སར་འོ་བསྡད་པ་དེ་ཕ་རྡོ་རྒྱོ་རྒྱབ་དེ་འདྲ་བ་དེ་རྡོ་ཕུ་བ་ན་མ་འཕེན་ཡིན་དེ་ལ། འོ་ཡ་ད་ད་རུང་གི་ད་དགོང་དེ་ནི་ཡང་འཇའ་འོང་རེད་བསམ་དགོས་ལ་དེ་འདྲ་རེ་གི་རོ་བཞི་ལྔ་རེ་སྐད་ཁ་དེ་གི་ལ་ད་འདྲི་དེ་ད་སོང་ཟེར། འོ་ཡ་ད་དེ་སོང་འདྲ་ཡིན་ན་ཡང་ཕ་ཧུའི་ཚོ་བའི་དེ་འདྲ་ཟེར་བསྡད་ན་དེ་ནི་ཁོང་དཔོན་གཡོག་གཉིས་ད་མ་བབས། ད་ཁྱེད་ཚོ་གི་ལ་རོ་སྒོ་ནས་དེ་ན་མ་སོང་བསྡད་ན་དེ་ནི་སྒོ་ཡ་དགའ་ཡི་དེ་འདྲ་ཟེར་ལ་སོང་ཟེར། ད་སྒོ་ནས་ཟེར་མ་རྒྱབ་ཚོགས་གི་དེ་འདྲ་གི་རིགས་དེ་འདུག་སོང་ཟེར། ད་དེ་འདྲ་རིགས་དེ་དུས་དེ་ལ་དེ་ནི་ཡ་ད་ཁོང་དཔོན་གཡོག་གཉིས་ཀྱི་སྒོ་སི་ཤོག་མཛད་ན་ད་འབོ་རྒྱུ་སྒོ་ཡ་སྒུག་རྒྱུ། འོ་ཡ་ད་དེ་ནི་ཁྱེད་ཚོ་གི་ལ་རོ་ཕ་འདྲ་མི་འདྲ་དེ་འདྲ་མཛད་ལ་ཡིན་སོང་ཟེར། ད་དེ་ནི་མ་འདྲ་གི་རྩེ་འོང་གི་དྲ་བསམ་ལས་ཉན་ན་རྒྱ་གི་དྲ་བསམ་བསམ་འདྲ་ཡང་ཕ་འགྲོ་འོང་ཤོག་རེ་སོང་ཟེར། འོ་ཡ་ད་དེ་འདྲ་རེད་ཅེས་ཟེར་འདུག་སོང་ཟེར། དེ་ནས་ག་ལེ་ག་ལེ་རེད་དུས་ད་ཁོང་དཔོན་གཡོག་གཉིས་ཀྱི་མ་སྒོ་བ་ནས་བལྟས་དེ་ལ་སོང་ཟེར། ད་ཁོ་སྐད་ཅེ་མང་པོ་རུ་འགྲོ་འོང་ནས་ཉན་ན་རྒྱ་ད་ཡང་འདྲ་གི་ཟེར་འདུག་ཡང་ཕར་འགྲོ་འོང་ད་བསམ་བསམ་འདྲ། ད་དེ་འདྲ་རེད་ཅེས་སྐར་མ་མང་པོ་རེ་ལས་དེ་སོང་ཟེར། ཐབས་གཞུང་ཐ་མ་སྐར་མ་30 40་སོང་ནས་མ་རྩ་རེད་སོང་ས་འོ་དེ་སོང་ཟེར། ད་དེ་འདྲ་རེད་ཚར་དུས་དེ་ལ། འོ་ཡ་སྐོར་རྩ་ཡི་རེད་དུས་དེ་ལ་ད་དེའི་ཆ་ཚོ་གི་ལ་རོ་ཁ་ཙང་གི་བཙན་པོ་ཟེར་ནས་ཁྲིད་འགྲོ་མཁན་གི་དེ་གི་གཙོ་བོར་གདའ་སོང་ཟེར། ད་དེ་ལ་ཆ་ཚོ་གི་ལ་རོ་མ་ཁ་པ་ཅན་རྒྱ་འབྲང་དེ་ནས་ནི་སྐྲ་དེ་སོགས་ལས་བསྡད་པ་ད་དེ་འདྲ་གི་མོ་གཙོ་བོ་ཆེན་པོ་འདྲ་རེད། ད་དེ་འདྲ་རེད་ཁ་ངོ་རྫིག་པ་རེད་སོང་དོ། འོ་ད་དེ་འདྲ་འདྲ་ཅིག་གདའ་སོང་ཟེར། འོ་ད་དེ་འགྲོ་འོང་གི་སོང་ཟེར། ད་དེ་གི་ཆ་ཚོ་གི་ལ་རོ་སྒོ་བ་དེ་གི་ནི་གྲ་མ་རེད་དེ་དེ་སོང་ཟེར། ད་ཡར་ཟེར་དེ་ད་སྒོ་སེང་གི་སོང་ཟེར། འོ་ཡ་སྒོ་སེང་འོང་དུས་དེ་ལ་ད་ཁོང་དཔོན་གཡོག་གཉིས་མ་གཏོང་དེ་འདྲ་ཟེར་འོང་དུས་དེ་ལ་ད་རྣམ་འགྱུར་ཆ་ཚོ་གི་ལ་རོ་ཁ་ཙང་དེ་རྩ་བ་ཉིད་ནས་འདྲ་མི་འདྲ་སོང་ཟེར། འོ་ཡ་ད་ལ་ལ་ཆི་ཆི་ཀུ་ཀུ་ཞུམ་ཞུམ་ད་འདྲ་མི་འདྲ་ཟེར་རྒྱུ་ལ་རེད་ལ། ད་བླ་མ་ལ་ཐུག་དུས་ཆ་ཚོ་གི་ལ་རོ་སེ་ཏོ་གཡས་མ་འཕུར་འོང་ཕེ་བཞག་པ་དེ་འདྲ་འདྲ་ཡིན་ན་ད་ཨ་ནི་ཕ་མགོ་ནས་ཚོ་སྔོན་ལ་གོང་འདུག་ནི་དེ་ནས་ད་ཆ་ཚོ་གི་ལ་ས་རྒྱ་སྐྱ་རྒྱུ་འདྲ་དེ་ད་ཀ་ཞོག་རྒྱུ་འདྲ་བོ་དེ་ན་ད་འདྲ་མི་འདྲ་ཟེར་གི་དེ་སོང་ཟེར། ད་ཁོང་དཔོན་གཡོག་གཉིས་ཕར་སོང་དེ་འདྲ་ཟེར་འོང་དུས་དེ་ལ་ད་དེ་ནས་ཕ་ཆ་ཚོ་གི་ལ་རོ་ཕ་སྐས་ལམ་འདྲ་བོ་ནས་ནི་ཕར་འགྲོ་འདུག་ནི་ཕ་ཅིག་གདུང་འགྲམ་འདྲ་གི་དེ་འདྲ་གི་ཕར་རྒྱབ་རེ་ལ་ད་དགོན་པ་རེ་གདའ་སོང་ཟེར། ད་དེ་ནས་འདི་འདྲ་ཡིན་པ་དེ་སོང་ཟེར། བླ་མ་གྲྭ་པ་དེ་གི་དེ་ཚོ་གི་སེམས་ཁྲལ་ཐམས་ཅད་འདྲ་ཡི་བསྡད་ན་དེ་ནས་ཕ་སྐྱིབས་ས་འདྲ་བོ་བཀུག་བསྡད་ན་དེ་ནས་ད་རོལ་མོ་ཐམས་ཅད་འདྲ་འདྲ་མི་འདྲ་དེ་འདྲ་ཅིག་ཟེར་བསྡད་ན་ད་དགོན་པ་ནས་དེ་ན་འདི་འདྲ་ཡིན་པ་དེ་སོང་ཟེར། ད་དེ་ན་འདི་འདྲ་ཡིན་ཚར་དུས་ད་ཁྲ་ར་གི་ཐོག་ལ་ཡ་ཞོག་ཅིག་བསྡད་ན་བླ་མ་འདྲ་ཡིན་ན་ད་གྲྭ་པ་ཁོ་འདྲ་ཡིན་ན་དེ་སོགས་དེ་ན་ཞོག་ས་འོ་ལི་ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་ནི་ད་རྒྱ་རྒྱ་རྒྱ་གི་སོ་རྒྱ་དྲང་གི་དེ་སོང་ཟེར། འོ་ཡ་ད་འབུལ་བ་ཕུལ་གི་དེ་སོང་ཟེར། ད་ཆ་ཚོ་གི་ལ་རེ་འོ། འོ་ཡ་ད་ཁྱི་དཔོན་གཡོག་གཉིས་འདྲ་ཡིན་ན་དེ་ན་ད་ཁོང་གི་གི་བསམ་ན་100%ཐམ་པ་གི་ད་དགོས་པ་དགོས་ཀྱི་རེད་གི་དབང་གིས་ད་ཨ་ན་གདོན་འདྲེ་འདོག་ལ་ད་དེ་འདྲ་རེད་གི་སོང་བ་དངོས་སུ་གི་ད་དེ་འདྲ་ཡིན་གྱི་རེད་མ་གཏོགས་པ་གི་གང་བྱུང་མང་བྱུང་གཏམ་ཉིད་སྟེས་དབང་གི་ཐོག་སོང་བ་དེ་འདྲ་རྩ་བ་ཉིད་ནས་ཡིན་གྱི་མ་རེད། དེ་ཡིན་དུས་དེ་ལ་ཁྱི་སྐུ་ཚེ་རེད། ད་ཁོང་གི་བསོད་ནམས་ཆེན་པོ་རེད། སྐལ་བ་བཟང་པོ་རེད། དེ་ངོ་མ་བླ་མ་ཁྱེད་མཇལ་རྒྱུ་རེད། ཁྱེད་ཨ་ན་གདན་འདྲེན་ཐུབ་རྒྱུ་དེ་ད་ངོ་མ་བཀའ་དྲིན་ཆེ་རྫོགས་ན་ད་དེ་འདྲ་ཅིག་བྱེད་རོགས་གསུངས་ཟེར། འོ་ཡ་ད་ཕ་ལོ་དེ་གནས་ཚུལ་ཆེ་ལྷག་སོང་པ་རེད་ཟེར་འོང་ན་དེ་ན་དེ་ནས་ཁོང་གི་གི་ཡུལ་ལུང་དེ་གི་མི་དྲག་ད་ཚོང་པ་དེ་འདྲ་ཆེ་རྫོགས་གི་ལ་རོ་སྦྱིན་བདག་ཆེན་པོ་ད་དེ་འདྲ་ཁང་དབང་པོ་ཧ་ཅང་གི་ཆེན་པོ་ཡོད་པ། འོ་ད་དེ་འདྲ་ཅིག་གི་མི་ཞིག་དེ་ནས་གློ་བུར་དུ་ཆེ་རྫོགས་གི་ལ་རོ་ཁོ་ལ་ནད་ངན་པ་ཚབས་ཆེན་འདྲ་མི་འདྲ་དེ་འདྲ་ཅིག་ན་བསྡད་ན་དེ་ནས་མ་ཤི་སོང་དུས་དེ་ལ་ད་ཤི་ཚར་དུས་དེ་ལ་ཤི་འདྲེ་ལ་འཇོག་ན་ད་རོ་ལན་ ཟེར་སོང་པ། ད་དེ་འདྲ་ཅིག་རེད་ཟོ་རུ་ཟེར། དེ་ཟེར་སོང་དུས་དེ་ལ་དེ་ནས་ཁོང་ཚོ་གི་ད་ཆ་ཚོ་གི་ལ་རོ་ས་ཆ་ག་ས་ག་ནས་དེ་ནས་བླ་མ་དང་གྲྭ་བ་སྔགས་པ་འདྲ་མི་འདྲ་མང་པོ་ཅིག་བསྡད་བསྡད་ན་ད་དེ་ན་རོ་ལན་སྟོད་རྒྱུ་དེ་ནི་ད་དེ་འདྲ་ཟེར་ལ། དེ་ནས་བླ་མ་དེ་ཕ་ཆ་ཚོ་གི་ལ་རོ་བསྡད་ཡོང་དུས་དེ་ལ་ད་ཚང་མ་དེ་རོ་ལན་ཕར་གཏོར་མི་ཐུབ་པ། བླ་མ་ཚུར་རོ་ལན་གི་ད་དབང་བསྒྱུར་ཟེར་སོང་པ། ད་དེ་འདྲ་རྐྱང་རྐྱང་རེད་ཟེར་ཟེར། ད་ཁོང་ཚོ་འདྲ་ཡིན་ན་རྩ་བ་ཉིད་ནས་ད་སྒོ་ཕྱི་ལ་འབུད་མི་ཕོད་པ། ཆ་ཚོ་གི་ལ་རེ་བ་ད་ན་ཉིན་མཚན་གི་དེ་ནས་ཐུག་ཏོག་འདོན་ད་སྐྲག་སྐྲག་ངང་འདར་འདར་ངང་འདུག་ཡི་དགོས་པ། ད་དེ་འདྲ་ཅིག་གི་གནས་སྐབས་ཅིག་ལ་འཁེལ་འདུག་ཟེར་ཟེར། ད་བླ་མ་སྔགས་པ་སུ་འདྲ་བསྡད་ཡིན་ད་ཅི་འདྲ་རེད་ཟེར་བསྡད་ན་དེ་སྔ་ཕ་ཏ་ལ་ད་ཁྱེད་རང་ཡི་སོང་མ་ཡོང་དགོས་འདུག་ལ། ད་མདོ་ནི་རོ་ལན་རྩ་བ་ཉིད་ནས་གཏོར་ཐུབ་མ་ཐུབ་ཟེར་ཟེར། ད་དེ་ཡིན་དུས་དེར་བླ་མ་ཁྱེད་ད་རིང་བཀའ་དྲིན་ཆེ་སྐུ་ཚེ་རིང་ད་ཚེ་ཚད་ལ་ཨ་ན་བཞུགས་འདུག་རོ། ད་དེ་འདྲ་ཅིག་རྫོགས་རོ་ཟེར་ཟེར། ད་བླ་མ་ཁོང་འདྲ་ཡིན་ན་བཞུགས་འདུག་རྒྱུ་ལ་མ་རེད། ད་ཁྱེད་ཚོ་གི་ལ་རོ་ཕོག་ནས་མ་ཕ་ཡུལ་ལ་སོང་འགྲོ་དགོས། དེ་ནས་གནས་སྐབས་ཀྱི་ལྷ་ས་ལ་སོང་འགྲོ་དགོས། དེ་འདྲ་ཡིན་དུས་དེ་ལ་ད་ཁོང་ཨ་ན་སོང་འགྲོ་རྒྱུ་ཡིན། དེ་འདྲ་སོང་ཐུབ་ཟེར་ཟེར། ད་དེ་འདྲ་སོང་འགྲོ་དུས་དེ་ལ་ད་ཞབས་ཕྱི་ཆ་འདྲ་བོ་དགོས་ན་ཁོང་གི་འདྲ་བོ། འོ་ཡ་ད་ཤ་རེ་གི་ཨ་ན་ཞབས་ཕྱི་སྒྲུབ་མི་དེ་འདྲ་ད་མི་ལྔ་དགོས་ད་ན་ལྔ་འོང་རྒྱུ་སྐོར་དགོས་ད་ན་སྐོར་འོང་། འོ་ཡ་ད་འབུལ་རྒྱུ་སྤྲིན་འབུལ་རྒྱུ་ད་དེ་འདྲ་རྫོགས་རོགས་ཟེར་ཟེར། འོ་ཡ་དེ་ནས་བླ་མ་གི་ད་མི་ལྔ་མི་དགོས་སོང་དུས་ཟེར། ད་ཁོང་དཔོན་གཡོག་གཉིས་སོང་ས་ཆ་ཚོ་གི་ལ་རེ་བ་འགལ་རྐྱེན་ཆ་རྒྱུ་དེ་འདྲ་གི་རྟ་དྲེལ་ཁ་ཤས་རེ་ད་ཕུལ་དགོས་ཟེར་ཟེར། འོ་ཡ་དེ་ནས་ད་ཕྱེད་ཀ་ཅག་འགྲོ་རྫོགས་དགོས་ལ་མ་རེད་ནི་དེ་འདྲ་གི་ཆེ་ཟབ་ཅག་འོ་ཡ་ད་དེ་འདྲ་འགའ་ཟེར་ཕུལ་དགོས་ཟེར་ཟེར། ད་དེ་སོགས་བླ་མ་གི་སྣང་འདྲི་ཟེར་ཟེར། དེ་མ་གཏོགས་གཞན་པ་སྣེ་ཚེ་ད་དགོས་ལ་མ་རེད། རོགས་པ་དེ་འདྲ་རྩ་བ་ཉིད་ནས་མི་དགོས་སོང་། དེ་ནས་ད་ཁོང་དཔོན་གཡོག་ཉི་མ་ལྷ་ས་ལ་ཕེབས་སོང་ནས་ཟེར་ཟེར། ཉི་མ་ལྷ་ས་ལ་ཕེབས་སོང་དུས་དེ་ལ་དེ་ནས་ལོ་རེ་ལ་ད་བཞི་ལྔ་རེ་ལ་ཕལ་ཆེར་བཞུགས་བསྡད་ལེ་ཟེར་ཟེར། ད་ལྷ་ས་གི་རི་དབུས་གཙང་གི་ག་ས་ག་ལ་ད་མཚམས་རེ་གི་ལ་བཞུགས་འོང་ན་ཆུ་འདྲ་འདྲ་གི་མཛད་འོང་དེ་ན་མདོར་ན་ཇོ་བོའི་གསེར་ཞལ་མཇལ། དེ་ནས་མ་ཚད་པ་གི་ད་ཨ་འདྲ་གདན་ས་ཁག་ཐམས་ཅད་མཇལ། འོ་ཡ་ད་དེ་འདྲ་མཛད་བསྡད་ན་དུས་ཚོད་ཡུན་རིང་པོ་ཅིག་ལ་ད་ལྷ་ས་ལ་བཞུགས་བསྡད་ལེ་ཟེར་ཟེར། ཁོང་དཔོན་གཡོག་གཉིས་དེ་ནས་ལོ་ཁ་ཤས་རེ་ལ་བཞུགས་བསྡད་ན་དེ་ནས་མར་སོང་དུས་དེ་ལ་ཡང་མ་ལམ་དེ་ལ་ད་དེ་དགོན་པ་ནས་ལ་ཅིག་སོང་ད་དེ་འདྲ་ཅིག་མཛད་དེ་ཟེར་ཟེར། འོ་ཡ་ད་དེ་དུས་ཡང་དེ་དཔའ་དང་དམ་ཚིག་འགྱུར་མེད་ཀྱི་ད་སྔོན་མ་ནང་བཞིན་གྱི་དེ་ནས་གུས་གུས་ཞུམ་ཞུམ་ད་ཁྱེད་ཚོ་གི་ལ་རེ་དགོན་པ་དེ་གི་བརྩི་བཀུར། འོ་ཡ་ད་དེ་འདྲ་ཧ་ལས་པ་དེ་འདྲ་མཛད་རོགས་ཟེར་ཟེར། དེ་ནས་དེའི་སྐབས་སུ་ལ་ཁྱེད་ཚོ་གི་ལ་རེ་བ་ད་ཟླ་བ་གཅིག་ཙམ་ལ་བཞུགས་ཐུབ་ཟེར་ཟེར། བླ་མ་དེ་འདྲ་ཡིན་ན། དེ་ནས་ཁོང་དཔོན་གཡོག་གཉིས་ཟླ་བ་གཅིག་ཙམ་ལ་བཞུགས་ཚར་དུས་དེ་ལ་དེ་ནས་ཡང་ཕར་སྔར་བཞིན་དུ་གི་ཁྱེད་ཚོ་གི་ལ་རེ་བ་ཨ་མདོ་གི་སོ་དེ་ནས་བླ་བྲང་བཀྲ་ཤིས་འཁྱིལ་ལ་ཕར་ཐད་ཀར་གི་སོང་སོང་པ་ད་དེ་འདྲ་ཅིག་ཡིན་ཟེར་ཟེར། ད་དེ་སོང་སོང་དུས་དེ་ལ་དེ་བླ་མ་དེ་གི་ད་གྲྭ་པ་དེ་ལ་ཆི་སོང་ཡ་ར་ཡི་མཛད་དགོས་དེ་ནས་ད་ངེད་གཉིས་ཀྱི་ཁྱེད་ཚོ་གི་ལ་རེ་བ་དེ་རོ་ལན་གཏོར་ས་གི་སྐུ། འོ་ཡ་དགོན་པ་དེ་ནས་ལ་སོང་ས་ད་དེ་གི་སྐུ་སྐད་ཆ་དེ་ཁོང་གི་སྐུ་ཚེ་ལ་དེ་ནས་100%ཐམ་པ་གི་ད་ཁྱོད་ཀྱི་སུ་ཚེ་ལ་བཤད་མི་ཆོག་དེ་བཤད་འོང་ན་དེ་ནི་ད་ཁྱོད་ཁྱེད་ཚོ་གི་ལ་རེ་བ་ངེད་གཉིས་བར་གི་ད་དམ་ཚིག་ལ་འགལ་འགྲོ་ལ་ཡིན། འོ་ཡ་བླ་མ་གི་ད་དེ་འདྲ་འདྲ་ཅིག་གསུང་དགོས་ཟེར་ཟེར། ཁོང་གི་སྐུ་ཚེ་ལ་ནི་བཤད་མི་ཆོག་ད་100%ཐམ་པ་གི་དེ་འདྲ་ཅིག་གསུངས་ན་དེ་ནས་ཡ་དེ་འདྲ་མཛད་པ་དེ་ཡ་དེ་ནས་ཁོ་གི་སུ་གཅིག་ལ་བཤད་མ་མྱོང་ཟེར་ཟེར། ད་ཁྱེད་ཚོ་གི་ལ་བླ་མ་དེ་བཞུགས་འདུག་ཚེ་དེ་ལ། འོ་ཡ་དེ་ནས་བླ་མ་དེ་ད་ང་འདྲ་དེ་ལ་ད་འདས་སོང་ལ་རེད་ཟེར་ཟེར། དེ་ནས་བླ་མ་དེ་འདས་ལས་མ་ཚད་པ་གི་ད་དེ་གྲྭ་ཆུང་དེ་འདྲ་ཡིན་ན་དེ་ན་ད་ཁྱེད་ཚོ་གི་ལ་ཨེ་རིག་སྤྱི་ལོ་2000ལ་མ་ཕེབས་ལོ་གོང་ད་90་གོ་ནས་སུ་གོ་ད་དེ་འདྲ་ཡང་མ་ག་འདྲ་ཡིན་ན་ད་དེ་གས་སུ་གོ་དེ་ལ་དེ་ནས་ད་འདས་སོང་ལ་རེད་ཟེར། འོ་ཡ་ཁོང་ར་ཡ་བླ་རྒན་ད་ཁྱེད་ཚོ་གི་ལ་བླ་མ་ཡག་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་ཟེར་ཟེར། ད་དེ་བླ་རྒན་དེ་གི་ཞལ་ནས་དངོས་སུ་ད་དེ་འདྲ་ཅིག་གསུང་གོ་ས་རེད། ད་ཁོང་ར་གྲྭ་ཆུང་ཡིན་པའི་སྐབས་སུ་ལ་ད་དེ་འདྲ་ཅིག་ཁོང་གི་བླ་མ་དེ་གི་དེ་འདྲ་ཅིག་མཛད་མྱོང་ལ་རེད་མཛད་ནས་དེ་འདྲ་ཅིག་གསུང་འོང་པ་དངོས་སུ་གི་ད་དེ་འདྲ་ཅིག་སྐད་ཆ་རེད་འདུག་འོ་ཡ་ད་དེ་གཏམ་རྒྱུད་དེ་རྫོགས་དགོས་ན་དེ་ནི་གཏམ་རྒྱུད་གྲུབ་སོང་པ་ད་དེ་འདྲ་ཅིག་རེད། ད་དེ་ཡིན་དུས་དེ་ལ་ཁྱེད་རྣམ་པ་གི་བརྙན་ཐུང་འདི་ལ་སྙིང་དམར་རྒྱག་རྒྱུ།